ད་དེ་ནས་ཨ་ནི་སློབ་ཚན་ད་གའི་ནང་གི་སློབ་ཚན་དང་པོའི་ནང་གི་དུམ་མཚམས་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། ཚིག་གྲུབ་སྦྱོང་བརྡར། ད་དེའི་ཚིག་གྲུབ་བཟོ་སྟངས་དེ་གའི་སྦྱོང་བརྡར་གནང་ཡ་རེད། ད་ང་ཚོ་སྤྱིར་བཏང་དེ་ཚོའི་གྲས་དེ་མང་ཆེ་དེ་ང་ཚོ་དུས་རྒྱུན་དུ་ནས་ཨ་ནི་ཞལ་ནས་མར་གསུང་ཡག་གི་བཀའ་མོལ་དེ་འདྲའི་མང་པོ་ཡོད་རེད། འདི་ནང་ལ་ཡ་ག་རེ་ཟེར་ན། པཱ་ལགས་ལས་ཁུངས་སུ་ཕེབས། པཱ་ལགས་ལས་ཁུངས་ཕེབས་སོང་ཟེར་བ་རེད། ད་པཱ་ལགས་ལས་ཁུངས་སུ་ཕེབས། ཨོ། ད་དེ་པཱ་ལགས་ལས་ཁུངས་སུ་ཕེབས་ས་དེ་ཡི་གེ་བྲིས་སྟངས་དེ་ག་འདྲས་ཟེར་བ་རེད་ཟེར་ན། པཱ་ལགས་གཅིག་བྱས། ལས་ཁུངས་གཅིག་བྱས། འདིའི་བར་དེ་ལ་ཡ་ལ་དོན་གྱི་ཕྲད་ཅིག་ཡོད་རེད། ས་ཞབས་ཀྱུ་སུ་ཟེར་ཅིག་ལ་ཟེར་དེ་དོན་དག་རེད། པཱ་ལགས་ལས་ཁུངས་ལ་ཕེབས་ཟེར་བ་འོ་དེ་ལ་གི་དོན་དག་རེད། པཱ་ལགས་ལས་ཁུངས་སུ་ཕེབས་ཅེས་བྱས། དང་པོ་སྦྱོང་ཚན་དེ་བཟོ་དུས་ཙམ་པ་འོ་དེ་བར་བཞག་འདུག་ཨ། དེ་གས་དེ་མིང་དེ་གས་བར་བཞག་དེ་གས་ཚུར་འདུག་འབྲི་དུས་ནི་ཚིག་གི་བརྗོད་པ་གཅིག་ཆགས་ཀྱི་ཡོད་རེད་ཅེས་བྱས་འདུག་ཟེར། གཉིས་པ་དེ་ལ་སློབ་ཕྲུག་ཚོ་སློབ་གྲྭར་ཕྱིན། འོ་ཡ། ད་སློབ་ཕྲུག་གཅིག་བྱས། སློབ་ཕྲུག་ཟེར་ན་སློབ་ཕྲུག་གཅིག་གོ་དགོས་རེད་པ། ཚོ་ལབ་དུས་སློབ་ཕྲུག་མང་པོ་ལ་གོ་དགོས་རེད་པ། སློབ་ཕྲུག་ཚོ་སློབ་གྲྭ་ལ་ཕྱིན། ལ་གི་ཚབ་རེད། ད་ཡང་དེ་ལ་གི་ཚབ་དེ་ལ་ཡ་ཨ་ནི་ད་དེ་ར་དེ་བརྒྱབ་འདུག་ཨ། ར་དེ་སློབ་གྲྭར། སློབ་གྲྭར་ཟེར་བ། སློབ་གྲྭ་ལ་ཕྱིན་ཟེར་དེ་སློབ་གྲྭར་ཕྱིན། ང་ཚོ་རྒྱ་མཚོའི་མཐའ་རུ་ཕྱིན། འོ་ད་འདི་ང་ཚོ་རྒྱ་མཚོའི་མཐའ་ལ་ཡ་ཨ་ནི་སླེབས་ཡོད་ཟེར་ཡང་ལ་གི་དེ། ད་ལ་འདི་ནང་ནས་ག་རེ་ཤེས་ཀྱི་རེད་ཟེར་ན། ལ་བེད་སྤྱོད་བྱེད་སྟངས་དེ་ཤེས་ཀྱི་རེད་པ། འོ་དེ་བྱས། ང་ཚོ་རྒྱ་མཚོའི་མཐའ་རུ་ཕྱིན། འོ་ཡ། ར་ཞབས་ཀྱུ་རུ་དེ་ལ་གི་ཚབ་བྱས། ང་ཚོ་བར་གཅིག་བཞག་རྒྱ་མཚོའི་བར་གཅིག་བཞག་མཐའ་རུ་ཕྱིན་ཅེས་བྱས། འོ་འདུག་བྱས། ད་དེ་ནས་ཨ་མ་ལགས་ནང་དུ་བཞུགས། ཨ་མ་ལགས་ནང་དུ་བཞུགས། ཨ་མ་ལགས་ནང་ལ་བཞུགས་ཡོད་རེད། ཤིང་སྡོང་སྒང་ན་སྤྲེའུ་འཛེགས། ཤིང་སྡོང་སྒང་ན་སྤྲེའུ་འཛེགས། ཡང་ན་ཞིག་བརྒྱབ་སོང་། ན་དེ་ལ་གི་ཚབ་རེད། དེ་ན་ལ་ཡོད་པ་དེ་ག་ཚང་མ་ལོ་གལ་སྲིད་ཁྱེད་རང་བེད་སྤྱོད་བྱེད་མ་ཤེས་ན་ལ་བརྒྱབ་བཞག་ན་འགྲིག་གི་ཡོད་རེད་ད། ད་ཞབས་ཀྱུ་དུ་ས་དེ་ལ་བརྒྱབ་ན་འགྲིག་གི་ཡོད། ར་ཞབས་ཀྱུ་རུ་ས་དེ་ལ་བརྒྱབ་ན་འགྲིག་གི་ཡོད་རེད། དེ་གའི་ཚང་མ་ལོག་གི་མིང་ལ་ག་རེ་ཟེར་རེད། ལ་དོན་ལབ། ད་ལ་དོན་འཇུག་སྟངས་དེ་ལབ་དགོས་རེད། ཡིན་སོང་བ། དེ་ནས་ག་རེ་སླེབས་སོང་། ཐབ་ཚང་ནང་ལ་ཁ་ལག་བཟོས། ད་དེ་ལ་རང་སླེབས་སོང་བ། ཐབ་ཚང་ནང་ལ་ཁ་ལག་བཟོས། ཨ་མས་རྒྱབ་ཏུ་ཕྲུ་གུ་ཁུར། ཨ་མས་རྒྱབ་ཏུ་ཕྲུ་གུ་ཁུར། ཨོ། རྒྱབ་ཏུ་ས་དེ་ད་ཞབས་ཀྱུ་ཏུ་དེ་ཡང་ལ་གི་ཚབ་རེད་ད། ཨ་མས་རྒྱབ་ལ་ཕྲུ་གུ་ཁུར་ལབ་ན་འགྲིག་འདུག་ཨ། ཨོ་དེ་འདྲས་བྱས། ད་དེ་གས་ཀྱི་སྦྱོང་ཚན་དེ་གས་དེ་ག་རེ་རེད་ཟེར་ན། ཨ་ནི་དང་པོ་དེ་དེ་གས་དེ་བསླབ་དགོས་ཡག་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ལ་དོན་གྱི་ཨ་ནི་ང་ཚོའི་སྐད་ཆའི་ནང་ལ་ལ་དོན་ལ་ཡ་མང་ཆེ་ལ་བརྒྱབ་བསྡད་ཀྱི་ཡོད་རེད་པ། ལ་རྒྱག་ཡག་ལ་ཡ་ལ་དོན་ལ་རྣམ་པ་བདུན་ཡོད་ཅེས་བྱས། སྣ་ཁ་བདུན་ཡོད་རེད། མ་འདྲ་ཅིག་བརྒྱབ་སྟངས། འོ་འདི་ད་གང་ལྟར་མ་ཨ་ནི་བརྒྱབ་སྟངས་དེ་གས་འདུག་མ་བསླབ་པ་དང་གཞི་བཟུང་བྱས། འདི་ཞིབ་ཕྲ་དེ་གས་དེ་མ་འོ་དེ་ནས་མ་སླེབས་ཡོང་གི་རེད། བྱས་ཙང་འོ་དེ་འདྲས་བྱས་བྱས། ད་གང་ལྟར་འདིའི་ནང་ལ་ཡོད་པའི་སུ་ར་རུ་དུ་ན་ལ་ཏུ་བྱས་བྱས་ཡི་གེ་བདུན་ཡོད་རེད། དེ་གས་ཚང་མ་ལོག་གང་ལྟར་ལ་གི་དོན་དག་རེད་ཟེར་ལབ་རེད། ཁྱེད་ཚོ་འོ་དེ་བྱས།